རྒྱ་ནག་སྲིད་གཞུང་གིས་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་གི་ནང་ལ་ཚོང་འབྲེལ་དང་དངུལ་བུན། རྨང་གཞིའི་འཛུགས་སྐྲུན་གྱི་ལས་གཞི་འབྲེལ་བའི་ཐོག་ནས་ཤུགས་རྐྱེན་རྒྱ་སྐྱེད་བྱེད་བཞིན་པ་མ་ཟད། ཡུལ་གྲུ་འདི་དག་གི་མཐོ་རིམ་གཙུག་ལག་སློབ་གྲྭ་ཁག་གི་ནང་ལ་ཡང་རྒྱ་སྐྱེད་བྱེད་བཞིན་པ་རེད། རྒྱ་ནག་སྲིད་གཞུང་གིས་ཕྱི་ལོ་2004ཡི་ནང་ལ་ཕྱི་རྒྱལ་ཡུལ་ཁག་ཏུ་Confucius Instituteའམ་ཀུང་ཙི་སློབ་གླིང་ཟེར་བ་དེ་དག་གསར་འཛུགས་བྱས་ཏེ། སློབ་ཕྲུག་ཚོས་རྒྱ་ནག་གི་སྐད་ཡིག་སློབ་གཉེར་དང་རིག་གཞུང་གི་ལས་རིམ་ཁག་གི་ནང་ལ་མཉམ་ཞུགས་དང་། རྒྱ་ནག་གི་ནང་ལ་ཤེས་ཡོན་སློབ་གཉེར་བྱེད་རྒྱུར་སློབ་ཡོན་གྱི་རོགས་རམ་སྤྲོད་རྒྱུར་དམིགས་པ་ཞིག་ཡིན་པའི་ཁྱབ་བསྒྲགས་བྱས་ཡོད་པ་རེད། དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་གི་ནང་ལ་ཀུང་ཙི་སློབ་གླིང་དང་པོ་དེ་ནི་ཕྱི་ལོ་2016གི་ནང་ལ་མེག་སི་ཀོ་ཡུལ་གྱི་ནང་ལ་གསར་འཛུགས་བྱས་པ་ནས་བཟུང་། མངའ་ཁུལ་འདིའི་ནང་ལ་རྒྱལ་ཁབ་23ལྷག་གི་ནང་ལ་རྒྱ་སྐྱེད་བྱས་ཡོད་པ་རེད། འོན་ཀྱང་གཟུར་གནས་ཉམས་ཞིབ་པ་ཚོས་བརྗོད་དོན་དུ། རྒྱ་ནག་གི་ཀུང་ཙི་སློབ་གླིང་ཟེར་བ་དེ་དག་མང་ཆེ་བ་གཙུག་ལག་སློབ་གྲྭ་ཁག་གི་ནང་ལ་བཙུགས་ཡོད་པ་འདི་དག་གི་དམིགས་ཡུལ་གཙོ་བོ་དེ་ནི་རྒྱ་ནག་གི་ཤུགས་རྐྱེན་རྒྱ་སྐྱེད་བྱ་རྒྱུ་དེ་ཡིན་པ་རེད། China is seeking to create a generation of future རྒྱ་ནག་གིས་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་གི་ནང་ལ་ཀུང་ཙི་སློབ་གླིང་འདི་དག་བརྒྱུད་ནས་རྒྱ་ནག་རང་ཉིད་ཀྱི་འཛམ་གླིང་གི་ཐོག་ལ་ལྟ་ཚུལ་གྱི་གོ་རྟོགས་ཡོད་པའི་ཚོང་ལས་པ་དང་སྲིད་དོན་པ། ཕྱི་འབྲེལ་མི་སྣའི་མ་འོངས་པའི་མི་རབས་གསར་པའི་འགོ་ཁྲིད་ཁག་ཅིག་སྐྱེད་སྲིང་བྱེད་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རེད། That is more similar to China's worldview. དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཨི་ཀྭ་དོར་གྱི་སན་ཧྥ་རན་སིས་ཀོ་གཙུག་ལག་སློབ་གྲྭ་འདིའི་ནང་ལ་རྒྱ་ནག་གི་ཀུང་ཙི་སློབ་གླིང་ཞིག་ཉེ་ཆར་གསར་འཛུགས་བྱས་ཡོད་པ་རེད། སློབ་ཕྲུག་ཚོས་བརྗོད་དོན་དུ། ཁོང་ཚོས་རྒྱ་ནག་གི་སློབ་གླིང་འདིའི་ནང་ལ་མཉམ་ཞུགས་བྱ་རྒྱུའི་དམིགས་ཡུལ་གཙོ་བོ་དེ་ནི་རྒྱ་ནག་གི་སློབ་གཉེར་གྱི་སློབ་ཡོན་ཐོབ་རྒྱུའི་ཆེད་དུ་ཡིན་པ་རེད། Justo en esta etapa que estoy en ངས་རྒྱལ་སྤྱིའི་འབྲེལ་ལམ་གྱི་སྐོར་ལ་སློབ་གཉེར་བྱེད་རྒྱུའི་མདུན་ལམ་ཞིག་ཐོབ་རྒྱུའི་ཆེད་དུ། དམིགས་བསལ་རྒྱ་ནག་གི་ནང་ལ་མཐོ་རིམ་སློབ་གཉེར་གྱི་གོ་སྐབས་ཤིག་མཐོང་གི་འདུག། China para cursar una maestría. སན་ཧྥ་རན་སིས་ཀོ་གཙུག་ལག་སློབ་གྲྭ་འདིའི་ནང་ལ་ཕྱི་ལོ་2010ཡི་ནང་ལ་རྒྱ་ནག་གི་ཀུང་ཙི་སློབ་གླིང་འདི་གསར་འཛུགས་བྱས་པ་ནས་བཟུང་། གཙུག་ལག་སློབ་གྲྭ་འདིའི་ནང་ལ་སློབ་གཉེར་བྱེད་མཁན་སློབ་ཕྲུག་གི་གྲངས་འབོར་དེ་40ནས་300འི་བར་དུ་ཇེ་མང་དུ་ཕྱིན་ཡོད་པ་རེད། A nosotros los latinos, pues, buscamos ofertas de trabajo. ལེ་ཏིན་ཨ་མི་རི་ཀའི་སློབ་ཕྲུག་ཚོས་ཕྱི་རྒྱལ་དུ་ལས་ཀ་འཚོལ་གྱི་ཡོད་རེད། རྩ་བའི་རྒྱ་སྐད་སྦྱང་རྒྱུ་དེ་དཀའ་ལས་ཁག་པོ་ཡོད་ཀྱང་། རྒྱ་ནག་གི་ནང་ལ་ལས་ཀའི་གོ་སྐབས་ཐོབ་རྒྱུར་དཀའ་ལས་རྒྱག་འོས་པ་ཞིག་རེད། སྤྱིར་བཏང་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཕྱི་རྒྱལ་གྱི་སྐད་ཡིག་དང་རིག་གཞུང་སློབ་གཉེར་གྱི་ལས་རིམ་གཞན་མང་པོ་ཡོད་ཀྱང་། དེ་དག་དང་ཁྱད་པར་ཆེ་ཤོས་འདི་ནི། རྒྱ་ནག་གི་ཀུང་ཙི་སློབ་གླིང་འདི་དག་ནི་མཐོ་རིམ་གཙུག་ལག་སློབ་གྲྭ་ཁག་གི་ནང་ལ་ཆེད་འཛུགས་བྱས་ཡོད་པ་དེ་ཡིན་པ་རེད། ད་ཆ་དབུས་ཕྱོགས་ཨ་མི་རི་ཀའི་ཤེས་ཡོན་མཁས་དབང་མི་སྣ་འགའ་ཞིག་གིས། རྒྱ་ནག་གི་ཀུང་ཙི་སློབ་གླིང་ཟེར་བ་འདི་དག་གིས་ཤེས་ཡོན་སློབ་གཉེར་གྱི་རང་དབང་གི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། Mientras más lazos con universidades. རྒྱ་ནག་སྲིད་གཞུང་གི་སྒྲིག་འཛུགས་ཁག་གིས་འགྲོ་གྲོན་གཏོང་བའི་རིག་གནས་ཉམས་ཞིབ་ཀྱི་ལས་རིམ་མང་པོ་ཞིག་གི་ནང་ལ། རྩ་བའི་ལེ་ཏིན་ཨ་མི་རི་ཀའི་མཐོ་སློབ་ཀྱི་དགེ་རྒན་རྣམས་མཉམ་ཞུགས་བྱེད་མཁན་མང་པོ་ཡོད་ཙང་། གཙུག་ལག་སློབ་གྲྭ་ཁག་གི་ནང་ལ་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་ཇེ་ཉུང་དུ་འགྲོ་སྲིད་པར་བརྟེན། དེ་ནི་རྒྱ་ནག་རྒྱལ་ཁབ་ཀྱི་རྒྱལ་སྤྱིའི་ནང་ལ་མཐོང་ཚུལ་ཇེ་བཟང་དུ་འགྲོ་བའི་ཁེ་ཕན་ཆགས་ཀྱི་རེད། China en su imagen internacional. ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གི་Confucius Instituteའམ་ཀུང་ཙི་སློབ་གླིང་ཟེར་བ་འདི་དག་ནི་རྒྱ་ནག་དམར་ཤོག་སྲིད་གཞུང་གིས་འཛམ་གླིང་ཡོངས་ཁྱབ་ཀྱི་གཙུག་ལག་སློབ་གྲྭ་ཁག་གི་ནང་ལ་ཤེས་ཡོན་སློབ་གཉེར་གྱི་རང་དབང་ལ་གནོད་སྐྱོན་གཏོང་ཐབས་དང་། རྒྱ་ནག་གི་ཤུགས་རྐྱེན་རྒྱ་སྐྱེད་བྱེད་རྒྱུར་དམིགས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། འོན་ཀྱང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཀུང་ཙི་སློབ་གླིང་འདི་དག་གི་སློབ་ཚན་དེ་དག་ནི་ཕྱི་གསལ་ནང་གསལ་དང་མགྲོན་བདག་རྒྱལ་ཁབ་ཁག་གི་སྒྲིག་གཞི་བརྩི་སྲུང་དང་དང་ལེན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ལྟ་བུའི་སྒྲིག་འཛུགས་ཁག་གིས། རྒྱ་ནག་གི་ཀུང་ཙི་སློབ་གླིང་འདི་དག་གི་ནང་ལ་བགྲོ་གླེང་གི་ལས་རིམ་ཁག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་ཐའེ་ཝན། དེ་བཞིན་བོད་ལྟ་བུའི་སྲིད་དོན་གྱི་ཚོར་སྐྱེན་ཆེ་བའི་གནད་དོན་འདི་དག་བཀག་སྡོམ་དག་བཤེར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། ཉམས་ཞིབ་པ་ཚོས། རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ་ནི་རྒྱ་ནག་གི་ཐོག་ལ་སྐྱོན་བརྗོད་དེ་དག་གཙང་སེལ་བྱས་པའི་མཐོང་ཚུལ་བཟང་པོ་ཞིག་ཁྱབ་སྤེལ་བྱ་ཐབས་དེ་རེད་ཅེས་གསུང་གི་ཡོད་པ་རེད། In the case of the Confucius Institute བསྟི་གནས་འདི་ཚོ་ནི་ཕྱོགས་གཅིག་གི་ལྟ་ཚུལ་ཁྱབ་སྤེལ་བྱེད་ས་རེད། དེ་ཡང་རྒྱ་ནག་ལ་སྐྱོན་བརྗོད་མེད་པའི་དམིགས་བསལ་གྱི་མཐོང་ཚུལ་ཞིག་ཁྱབ་སྤེལ་བྱེད་ཀྱི་ཡོད་རེད། མཐའ་དོན་དུ་རྒྱ་ནག་སྲིད་གཞུང་གིས་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་གི་ནང་ལ་ཀུང་ཙི་སློབ་གླིང་དེ་དག་རྒྱ་སྐྱེད་མུ་མཐུད་བྱེད་བཞིན་པ་དང་དུས་མཉམ་དུ། ལེ་ཏིན་ཨ་མི་རི་ཀ་དང་དེ་མིན་འཛམ་གླིང་གི་རྒྱལ་ཁབ་གཞན་ཁག་གི་ནང་ལ་རྒྱ་ནག་གི་ཀུང་ཙི་སློབ་གླིང་འདི་དག་གི་ཐོག་ལ་མཐོང་ཚུལ་དང་བསམ་ཚུལ་འདྲ་མིན་ཞིག་ཡོང་ངེས་ཡིན་པ་རེད།